སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་ཐེག་པ་ཆེན་པོའི་དམ་པའི་ཆོས་ཟབ་མོ་གསན་ལ། དོན་ཉམས་སུ་བླང་བར་བགྱིའོ་སྙམ་པ་བྱང་ཆུབ་ཀྱི་མཆོག་ཏུ་ཐུགས་བསྐྱེད་པ་ལེགས་པར་གསལ་བཏབ་ནས་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་འདི་ལ། རྩོམ་པ་ལ་འཇུག་པ་ཀླད་ཀྱི་དོན། བརྩམ་པར་བྱ་བ་གཞུང་གི་དོན། བརྩམས་པ་མཐར་ཕྱིན་པ་མཇུག་གི་དོན་གསུམ་གྱི་ནང་ནས་གཞུང་དོན་གྱི་སྐབས་སུ། འཇུག་པ་པོའི་རྟེན་གྱི་གང་ཟག་གང་གིས་འཇུག་པའི་བསམ་པ། ཇི་ལྟར་འཇུག་པའི་སྦྱོར་བ་གསུམ་གྱི། ཇི་ལྟར་འཇུག་པའི་སྦྱོར་བའི་སྐབས་སུ་ལ་ཡང་ད། སྦྱིན་པའི་ཕར་ཕྱིན་གྱི་ཉམས་ལེན་དེ། དེ་ནས་ད་ལྟ་ལེའུ་གོང་མ་གསུམ་གྱི་སྐབས་སུ་ལ། སྤྱིར་བསྟན་པ་དང་འོག་ནས་ཀྱང་ཅི་རིགས་པ་འཆད་པར་འགྱུར་བ་ལ་དགོངས་ནས་ལོགས་སུ་མ་གསུངས་ལ། ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པའི་ཉམས་ལེན་བསྟན་པ་ལ། དེ་ནས་བག་ཡོད་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས་བསྟན་པ་ལས་བག་ཡོད་ཀྱི་སྐབས་སུ། བསྒྲུབ་བྱ་བསླབ་པ་ལ་བག་ཡོད་པར་བྱ་བ། རྟེན་དལ་འབྱོར་ལ་བག་ཡོད་པར་བྱ་བ། སྤང་བྱ་ཉོན་མོངས་ལ་བག་ཡོད་པར་བྱ་བ། ད་དོན་དག་གསུམ་གྱི་ནང་ནས། རྟེན་དལ་འབྱོར་ལ་བག་ཡོད་པར་བྱ་བ་ཞེས་པའི་སྐབས་སུ། འདི་འདྲའི་དལ་བ་རྙེད་གྱུར་ནས། བདག་གིས་དགེ་གོམས་མ་བྱས་ན། འདི་ལས་བསླུས་པ་གཞན་མེད་དེ། འདི་ལས་རྨོངས་པའང་གཞན་མེད་དོ་གསུངས། དེ་ནས་ད་དལ་འབྱོར་18་དང་ལྡན་པའི་མི་ལུས་དེ་རྙེད་པའི་སྐབས་སུ། ད་དེ་ལ་དེ་ནས་དེ་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བ་ཡིན་པར་བསམ་ཞིང་། རྙེད་དཀའ་བའི་མི་ལུས་དེ། དགེ་བའི་ཆོས། སྤྱིར་དགེ་བའི་ཆོས་དང་ཁྱད་པར་དུ་ཐེག་པ་ཆེན་པོའི་དེ་ནས་སྒྲུབ་པ་ཡང་དག་པ་ཉམས་སུ་བླངས་ནས། དེ་ནས་སེམས་ཅན་གྱི་དོན་མ་བྱས་ན། ད་དེ་ཤིན་ཏུ་ནས་ཀྱང་ཕངས་པ་ཡིན་པ་ཅིག་བསྟན་གྱི་ཡོད་རེད། དེ་འདྲ་སོང་ཙང་དེ་ནས་ཁ་སང་བཤད་ཟིན་པའི་དེ་ནས་ད་ལྟ་དོན་ལྟར་དུ་ལ། ད་ལྟ་དལ་བ་བརྒྱད་དང་འབྱོར་པ་10་ལྟ་བུའི་དེ་ནས་མི་ལུས་10་ཚང་བའི་ད་མི་ལུས་འདི་འདྲའི་དལ་བ་རྙེད་གྱུར་ནས། དེ་ནས་བདག་གིས་དགེ་བ་ལ་གོམས་པར་མ་བྱས་ན། དེ་ནས་གོམས་པར་བྱ་རྒྱུའི་དགེ་བ་དེ་ད་འདིར་སྐབས་སུ་བབ་པ་བྱང་ཆུབ་སེམས་དཔའི་བསླབ་པ་དེ་རེད། དེ་ལ་གོམས་པར་མ་བྱས་ན་ད་འདི་ལས་བསླུས་པ་གཞན་མེད་དེ་ཟེར། རང་གིས་རང་ཉིད་བསླུས་པ་ཡིན་ཟེར། གང་ཡིན་ཟེར་ན། དེ་ནི་དོན་ཆེན་པོ་ཉམས་པར་བྱས་པ་རེད། དལ་འབྱོར་གྱི་མི་ལུས་དེ་བེད་སྤྱོད་ཡག་པོ་ཅིག་བཏང་ནས། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྦྱོར་བ་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་ལ་ཚུལ་བཞིན་དུ་འཇུག་པར་བྱས་ན། འོ་དེ་ད་ལྟ་དེ་དོན་ཆེན་པོ་བྱས་པ་རེད། གང་ཡིན་ཟེར་ན་གཞན་དོན་དུ་སངས་རྒྱས་ཀྱི་གོ་འཕང་སྒྲུབ་པའི་གི་ལམ་ལ་ཞུགས་པ་རེད་པ། ད་དེ་ལྟ་བུའི་དགེ་བ་གོམས་པར་མ་བྱས་ན་དེ་རང་གིས་རང་བསླུས་ནས་དོན་ཆེན་ཉམས་པར་བྱས་པ་ཡིན་དུས་ཙང་ནས་འདི་ལས་བསླུས་པ་གཞན་མེད་དེ། རང་གིས་རང་བསླུས་པ་རེད། འདི་ལས་རྨོངས་པའང་གཞན་མེད་དོ་ཟེར། ད་བླང་དོར་གྱི་གནས་ལ་འཁྲུལ་པས་རང་རྒྱུད་རྨོངས་པར་བྱས་པ་ཡང་དེ་ནི་དེ་ལས་གཞན། རྨོངས་པར་གྱུར་པ་ཡང་དེ་ལས་གཞན་མེད་དོ་ཟེར། ད་རྡོག་རྡོག་འདྲ་པོ་བྱས་ན་དེ་ནི་མི་ལུས་ཐོབ་ནས་དེ་ནི་ཆོས་སྒྲུབ་པ་ལ་བརྩོན་འགྲུས་མ་བྱས་ན། དེ་ནི་ད་ལྟ་དེ་རང་གིས་རང་བསླུས་པ་མ་ཟད། དེ་ནི་ལྐུགས་པའི་ནང་གི་ལྐུགས་པ། རྨོངས་པའི་ནང་གི་རྨོངས་པ་ཟེར་ན་ད་དེ་རེད་གསུངས་ཡོད་རེད། དེ་ནི་དེ་ལས་གཞན་དེ་ནི་རྨོངས་པ་དང་ལྐུགས་པ་གཞན་དག་ཡོད་མ་རེད་གསུངས། འདི་ལས་རྨོངས་པ་གཞན་མེད་དོ། གལ་ཏེ་བདག་གིས་དེ་དོར་ནས། རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། འཆི་བར་གྱུར་པའི་དུས་ཀྱི་ཚེ། མྱ་ངན་ཆེན་པོ་ལྡང་བར་འགྱུར། ལྡང་བར་འགྱུར་རོ། ད་འདི་གིས་གང་གསུངས་སོ། གལ་ཏེ་བདག་གིས་དེ་རྟོགས་ནས་གསུངས་དུས། དེ་ནས་བྱང་ཆུབ་སེམས་དཔའ་ལས་དང་པོ་པ་བདག་ཉིད་ཀྱིས། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལས་འདས་ན་དེ་ནི་ཉེས་དམིགས་ཆེན་པོ་ཡོད་པ། དེ་ལ་འབད་བརྩོན་མ་བྱས་ན་ཉེས་དམིགས་ཆེན་པོ་ཡོད་པ། མ་ཟད་དེ་ནས་ད་ལྟ་དེ་རང་གིས་རང་བསླུས་པ་ཡིན་པ། དེའི་རྒྱུ་མཚན་དེ་ལེགས་པར་རྟོགས་ནས་ཀྱང་ད་དུང་ རྨོངས་པས་ཕྱིས་ཀྱང་སྒྱིད་ལུག་ན། ད་དུང་རྨོངས་པའི་དབང་གིས་དེ་ནི་ཕྱིས་སུ་ཡང་སྒྱིད་ལུག་ནས་དེ་ནི་དགེ་བའི་ཆོས་སྤྱི་དང་བྱེ་བྲག་ཐེག་པ་ཆེན་པོའི་དེ་ནི་ད་ལྟ་ཆོས་སྒྲུབ་པ་ལ་བརྩོན་པར་བྱེད་མི་ནུས་ན། དེ་ནི་ཉེས་པ་གང་ཡོད་རེད་ཟེར་དུས་འཆི་བར་འགྱུར་བའི་དུས་ཀྱི་ཚེ་མྱ་ངན་ཆེན་པོ་ལྡང་བར་འགྱུར་ཟེར། ད་ལྟ་དེ་རང་ཉིད་རིམ་པས་རིམ་པས་བྱས་ལུས་ལ་ན་ཚ་དང་དེ་ནས་སེམས་ཀྱི་སྡུག་བསྔལ་དང་ད་དེ་འདྲའི་གི་རིམ་པས་རྒས་ནས་འཆི་བ་ལ་མངོན་དུ་ཕྱོགས། ད་ཤི་བའི་དུས་ལ་བབ་པའི་ཚེ་ན། དེ་ནི་བདག་གི་དལ་འབྱོར་གྱི་མི་ལུས་འཕྲོ་བརླག་བྱས་སོང་བསམ་པའི་དེ་ནི་སྡུག་བསྔལ་ཚབས་ཆེན་པོ། མྱ་ངན་ཚབས་ཆེན་པོ་ལྡང་ཡོང་གི་རེད། དེ་གི་ཚིག་རྐང་དང་པོ་དེ་གི་གལ་ཏེ་བདག་གིས་དེ་རྟོགས་ནས་ཟེར་ཡ་དེ་གང་ཡིན་ཟེར་ན། དལ་འབྱོར་གྱི་མི་ལུས་ཐོབ་ནས་དགེ་བ་མ་བྱས་ན། དེ་རང་གིས་རང་བསླུས་པ་ཡིན་པ་ཤེས་ཀྱིན་ཤེས་ཀྱིན་ལ་ཧ་གོ་གིན་གོ་གིན་ལ་དེ་ནི་ད་དེ་མ་བྱས་ན་གསུངས་པ་རེད། དེ་ནི་ད་དུང་མུ་མཐུད་ནས་སྒྱིད་ལུག་བྱས་བསྡད་ན་ཟེར། སྒྱིད་ལུག་པ་ཟེར་ན་དེ་ནི་ག་ཟེར་བ་རེད། ད་ལྟ་དེ་བྱེད་སྙིང་མ་འདོད་པ། དེ་ནས་ད་ཅིག་གི་རྒྱུ་མཚན་གནད་ཀ་མང་པོ་ཚར་ནས་ས་ལ་ད་དེ་བྱེད་དགོས་མ་རེད་ཟེར། དཔེར་ན་སློབ་སྦྱོང་བྱེད་ཡ་ཞིག་མ་ཡིན་ན་ད་དེ་གཡུག་ཞོག་སློབ་སྦྱོང་དེ་བྱེད་དགོས་མ་རེད། བྱེད་ཡ་ཐུབ་ས་མ་རེད་བསམ་ས་སོང་། དེ་བྱས་མ་བྱས་ཟེར་མི་འདུག་བསམ་ས་སོང་། དེ་འདྲའི་གི་རྒྱུ་མཚན་གནད་མང་གི་ཅིག་བསམ་ས་ལ་དེ་ནས་རང་གིས་རང་སྒྱིད་ལུག་ནས་དགེ་བ་སྒྲུབ་པ་ལ་མི་བརྩོན་པ། འོ་དེ་འདྲས་དེ་བྱས་སོང་ན་ད་དལ་འབྱོར་གྱི་མི་ལུས་རྙེད་ནས་དགེ་བ་སྒྲུབ་པར་མ་བྱས་ན་ཉེས་པ་ཆེན་པོ་ད་ལྟ་དེ་རང་གིས་རང་བསླུས་པ་ཡིན་པ་མ་ཟད་རྨོངས་པ་ཆེན་པོ་ཟེར་ན་ད་དེ་ཡིན་པ་དེ་ཧ་གོ་གི་གོ་གི་ཤེས་ཀྱི་ཤེས་ཀྱི་ལ། དེ་ནས་ད་ལྟ་ད་ནུང་རྨོངས་པའི་དབང་གིས་ཕྱིས་ཀྱང་མུ་མཐུད་ནས་དེ་ནས་སྒྱིད་ལུག་པར་བྱས་སོང་ན་དེ་ནས་ཤི་བའི་དུས་ལ་བབ་པའི་སྐབས་སུ་མྱ་ངན་ཆེན་པོ་ལྡང་ཡོང་གི་རེད་གསུངས། མྱ་ངན་ཆེན་པོ་ལྡང་བར་འགྱུར། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། ད་འཆི་བ་མི་རྟག་པ་མངོན་དུ་གྱུར་བའི་སྐབས་སུ་ལ་མྱ་ངན་ཆེན་པོ་ལྡང་བར་འགྱུར་བ་མ་ཟད། ཤི་ཟིན་པའི་རྗེས་སུ་དེ་ནས་དམྱལ་བའི་གནས་སུ་ལྷུང་ནས་ད་སྡིག་པ་མི་དགེ་བའི་ལས་ཚབས་པོ་ཆེ་བསགས། དེ་དག་གི་གཉེན་པོ་དགེ་བ་མ་བསྒྲུབས་པའི་རྐྱེན་བྱས་ནས་དེ་ནས་སེམས་ཅན་དམྱལ་བ་ལ་སྐྱེས་འགྲོ་རེད། དམྱལ་བ་ལ་སྐྱེས་སོང་ན་ད་དེ་ལ་སྐྱིད་པོ་གཅིག་དང་དགའ་པོ་གཅིག་ཡོད་མ་རེད། གང་ཡིན་ཟེར་ན་སྡུག་བསྔལ་བཟོད་ཐབས་མེད་པ་ཡུན་རིང་པོ་མང་པོ་ཅིག་ཉམས་སུ་མྱོང་དགོས་རེད། དམྱལ་མེ་བཟོད་དཀས་ཡུན་རིང་དུ། བདག་གི་ལུས་ལ་བསྲེགས་གྱུར་ན། དམྱལ་བའི་མེ་ཟེར་མཁན་དེ་དེ་ནས་ཐ་མལ་གྱི་མེ་ལས་ཙན་དན་གྱི་མེ་བཞི་འགྱུར་གྱིས་ཚ་བ། ཙན་དན་གྱི་མེ་ལས་བསྐལ་པ་འཇིག་པའི་གི་མེ་དེ་བཞི་འགྱུར་གྱིས་ཚ་བ། དུས་མཐའི་མེ་ཟེར་མཁན་དེ་བཞི་འགྱུར་གྱིས་ཚ་བ། དུས་མཐའི་མེ་དེ་ལས་དེ་ནས་དམྱལ་བའི་མེ་དེ་བཞི་འགྱུར་གྱིས་ཚ་བ་ཡིན་ཟེར་དེ་ནས་གསུངས་པ་རེད། དེ་ལྟ་བུའི་ཤིན་ཏུ་ནས་ཀྱང་ཚ་བ་བཟོད་དཀའ་བའི་དམྱལ་མེ་དེ་གིས་དེ་ནས་བསྐལ་པ་ནས་བསྐལ་པའི་བར་དུ་ཡུན་རིང་དུ་བདག་གི་ལུས་ལ་དེ་ནས་བཙོ་བསྲེག་གི་སྡུག་བསྔལ་དེ་མྱོང་དགོས་ན། བདག་གི་ལུས་ལ་བསྲེགས་གྱུར་ན། ད་དེའི་སྐབས་སུ་ལ་དམྱལ་མེ་བཟོད་པར་དཀའ་བའི་བསྲེག་པའི་སྡུག་བསྔལ་དེ་དེ་ནས་སྔོན་སྡིག་པའི་ལས་ངན་ཚབས་པོ་ཆེ་བསགས་པའི་འབྲས་བུ་ཡིན་པ་ཤེས་པའི་སྐབས་སུ་དེ་ནས་འགྱོད་པ་མི་བཟད་མེ་འབར་བས། སེམས་གདུང་འགྱུར་བ་གདོན་མི་ཟ། དེ་ནས་དེའི་སྐབས་སུ་ལ་ཡ་དེ་ནས་དམྱལ་བའི་སེམས་ཅན་ཁོ་རང་ལ་ཡ་ད་རང་དབང་གི་སྒོ་ནས་དེ་ནས་ད་ལྟ་དེ་སྔར་སྡིག་པ་བསགས་པའི་འབྲས་བུ་ཡིན་པ་དེ་དྲན་གསོ་གི་ཡོད་ནའི་མིན་ནའི། དམྱལ་སྲུང་རྣམས་ཀྱིས་དེ་ནས་ད་ལྟ་ཁྱོད་རང་དམྱལ་བའི་མེ་བཟོད་པར་དཀའ་བ་འདི་ལྟ་བུ་གི་བསྲེག་པའི་སྡུག་བསྔལ་མྱོང་དགོས་པ་དེ་སྔོན་ལས་ངན་འདི་དང་འདི་ལྟ་བུ་བྱས་པའི་འབྲས་བུ་ཡིན་ནོ་ཟེར་ནས་དེ་ནས་ངོ་སྤྲོད་དུ་མ་སོང་ནས་བྱས། ར་སྤྲོད་དུ་མ་སོང་ནས་བྱས་ཡོང་དུས་ད་ནས། དེ་ནས་དམྱལ་བར་སྐྱེས་པའི་སེམས་ཅན་དེ་ལ་འགྱོད་པ་མི་བཟད་པའི་མེ་འབར་བས་རང་གི་སེམས་རབ་ཏུ་གདུང་བར་འགྱུར་བ་དེ་གདོན་མི་ཟ། གཏན་འཁེལ་བ་རེད་ཟེར་བ། ཤིན་ཏུ་རྙེད་དཀའ་ཕན་པའི་ས། ཇི་ཞིག་ལྟར་དེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ། ཕྱིར་ཡང་དམྱལ་བ་དེར་ཁྲིད་ན། སྔགས་ཀྱིས་རྨོངས་པར་བྱས་པ་ཞེས། བདག་ལ་འདིར་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད་ཟེར། ད་ཚིགས་བཅད་གཉིས་ཀྱིས་ད་ལྟ་དལ་འབྱོར་གྱི་མི་ལུས་ཟེར་མཁན་དེ་ད་མཐོ་རིས་ཀྱི་བསོད་ནམས་དགེ་བའི་ལས་ཀྱི་དེ་ནས་ད་ལྟ་དེ་མཐུ་ལ་བརྟེན་ནས་སྟབས་ལེགས་ནས་རྙེད་སོང་བ་ཅིག་རེད། རྙེད་བསྡད་པ་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་དེ་ནས་ ད་མཐོ་རིས་ཀྱི་མི་ལུས་རྙེད་ནས་དེ་ནས་དགེ་བ་བསྒྲུབས་ན་ཕན་ཡོན་ཡོད་པ་དང་། སྡིག་པ་བྱས་ན་དེ་ནས་ད་ལྟ་ངན་སོང་གི་སྡུག་བསྔལ་མྱོང་གི་ཡོད་པ་དེ་ཧ་གོ་གི་ཡོད་རེད། ཤེས་ཀྱི་ཡོད་རེད། བླང་དོར་གྱི་གནས་དེ་ཤེས་ཀྱི་ཡོད་རེད། ད་དངོས་སུ་ལག་ལེན་བྱས་མ་བྱས་མ་གཏོགས་ཤེས་ཀྱི་ཡོད་རེད། ཤེས་ཀྱིན་ཤེས་ཀྱིན་ལ་ཡང་ད་དུང་མུ་མཐུད་ནས་སྡིག་པའི་ལས་བསགས་ནས་དམྱལ་བ་ལ་སོ་སོས་སོ་སོ་དམྱལ་བ་ལ་ཁྲིད་སོང་ན། དེ་ནི་ད་ལྟ་དེ་ཤིན་ཏུ་ནས་ཀྱང་འདི་ནས་རྨོངས་པ་ཅིག་རེད། དེ་ནས་ཤིན་ཏུ་ནས་རྨོངས་པ་རེད། བྱས་ཙང་དེ་ལྟ་བུ་སེམས་མེད་པ་དང་གཅིག་པ་རེད། སེམས་མེད་རིག་སྔགས་རྨོངས་པར་བྱས་ནས་སེམས་མེད་དང་གཅིག་པ་རེད། དེ་འདྲ་ཡིན་དུས་བདག་གི་སེམས་ནང་ལ་རྨོངས་པའི་རྒྱུ་གང་ཞིག་ཡོད་པ་ཡིན་ནམ་བསམ་ནས་དེ་ནས་བརྟག་དཔྱད་བྱེད་དགོས་ཡ་ཅན་ཅིག་རེད་གསུངས། དེ་ནས་བརྟག་དཔྱད་བྱས་སོང་ན་དེ་བརྟགས་ཤིང་དཔྱད་པའི་གི་མཐའ་མའི་མཇུག་འབྲས་དེ་ལ་གང་བ་ཟེར་ན། རང་གིས་རང་ངན་སོང་དུ་ཁྲིད་པར་བྱེད་པའི་རྒྱུ་ཡི་གཙོ་བོ་དེ་རང་གི་སེམས་ནང་ལ་ཡོད་པའི་ཉོན་མོངས་པ་དེ་དག་ཡིན་པ་དེ་གཏན་འཁེལ་གྱི་ཡོད་རེད། འོ་དེ་བྱས་ཙང་བདག་གི་ཁོང་ན་ཅི་ཞིག་ཡོད་ཞེས་པའི་བར་གྱིས་བསྟན་པ་རེད། དེ་ནས་ཤིན་ཏུ་རྙེད་དཀའ་ཕན་པའི་ས་ཟེར། དལ་འབྱོར་གྱི་མི་ལུས་དེ་རྒྱུ་ཕུན་སུམ་ཚོགས་པ་ཚུལ་ཁྲིམས་རྣམ་པར་དག་པ་བསྲུང་བ་ལ་བརྟེན་ནས་ཐོབ་དགོས་རྒྱུ་ཅན་ཅིག་རེད་མ་གཏོགས། དེ་ད་ལྟ་དེ་རྒྱུ་མེད་རྐྱེན་མེད་ལ་དལ་འབྱོར་གྱི་མི་ལུས་དེ་དེ་ལས་ད་ལྟ་ཕུན་སུམ་ཚོགས་པ་ཅིག་ཐོབ་ཀྱི་ཡོད་མ་རེད། བྱས་ཙང་ཤིན་ཏུ་རྒྱུ་ཡི་སྒོ་ནས་དང་ད་གྲངས་ཀྱི་སྒོ་ནས་དཔེ་ཡི་སྒོ་ནས་ལ་སོགས་པ་དལ་འབྱོར་རྙེད་དཀའ་བཤད་པའི་སྐབས་སུ་ཇི་སྐད་བསྟན་པ་ནང་བཞིན་གྱི་ཤིན་ཏུ་ནས་ཀྱང་རྙེད་པར་དཀའ་བ། རྙེད་ན་ས་གཞི་ཆེན་པོ་ནང་བཞིན་གྱི་དེ་ནི་ད་ལྟ་དེ་ཡོན་ཏན་ཐམས་ཅད་ཀྱི་རྟེན་བྱེད་པ། ཕན་པ་དང་བདེ་བ་ཐམས་ཅད་ཀྱི་གཞི་བྱེད་པ། དེ་ནི་ས་གཞི་དང་འདྲ་བ་དེ་འདྲ་ཡིན་དུས་ཤིན་ཏུ་རྙེད་པར་དཀའ་ཞིང་རྙེད་ན་ཕན་པའི་གཞི་བྱེད་པའི་ས་གཞི་དང་འདྲ་བ། གི་དལ་འབྱོར་གྱི་མི་ལུས་དེ་ཇི་ཞིག་ལྟར་ཏེ་རྙེད་གྱུར་ནས། བདག་ལ་མཐོ་རིས་ཚེ་རབས་སྔོན་མ་རྣམས་སུ་བསགས་པའི་བསོད་ནམས་དགེ་བའི་ལས་ཀྱི་མཐུ་ལ་བརྟེན་ནས་དེ་ནས་ཇི་ཞིག་ལྟར་ད་རེས་དངོས་གནས་བྱས་ན་ཁམས་གསུམ་འཁོར་བའི་གནས་སུ་ལ་ཡང་ད་འཁོར་བ་ལ་གནས་པའི་སེམས་ཅན་ཐམས་ཅད་གཅིག་ནས་བདག་འཛིན་ཤུགས་ཆེན་པོ་རེད། བདག་འཛིན་གྱི་དབང་གིས་ཉོན་མོངས་པ་རགས་པ་རེད། ཉོན་མོངས་པ་རགས་པ་ཡིན་ཙང་དེ་ཡི་འབྲས་བུ་ལས་ངན་མང་པོ་ཅིག་གསོག་དང་གསོག་བཞིན་པ། དེ་འདྲ་ཞིག་རེད། དེ་ནས་དེ་ཡིན་དུས་ད་ནི་ཉོན་མོངས་པས་ཀུན་ནས་བསླངས་པའི་གི་ལས་ངན་མང་པོ་ཅིག་དེ་ནས་གསོག་བསྡད་མཁན་གྱི་ཁམས་གསུམ་འཁོར་བའི་སེམས་ཅན་དེ་དག་གི་ནང་ནས་རང་ཉིད་དེ་ནས་ད་ལྟ་དལ་འབྱོར་གྱི་མི་ལུས་དེ་དེ་ནས་ལས་ཉོན་རགས་པ་མང་པོ་ཅིག་གི་ནང་ནས་དེ་ནས་མཐོ་རིས་ཀྱི་དགེ་བ་ཅིག་གི་མཐུ་ལ་བརྟེན་ནས་དལ་འབྱོར་གྱི་མི་ལུས་རྙེད་པ་དེ་ནི་ཇི་ཞིག་ལྟར་ཏེ་རྙེད་པ་སྟེ་ཟེར། ད་སྟེས་དབང་གིས་རྙེད་པ་ལྟ་བུ་ཅིག་ད་རང་ལ་ལམ་འགྲོ་རྒྱུག་པ་ཅིག་རང་ལ་ཅིག་གི་ག་ཟེར་བ་ཅིག་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་རྗེ་བྱིན་རླབས་དང་རང་གི་ཚེ་སྔ་མའི་བསོད་ནམས་དགེ་བའི་ལས་ཅུང་ཟད་ཅིག་གི་མཐུ་ལ་བརྟེན་ནས་ད་རེས་སྟབས་ལེགས་ནས་དེ་ནི་དལ་འབྱོར་གྱི་མི་ལུས་རྙེད་བསྡད་ཡོད་རེད། ཇི་ཞིག་ལྟར་ཏེ་རྙེད་གྱུར་ནས། བདག་ཉིད་ཤེས་དང་ལྡན་བཞིན་དུ་ཕྱིར་ཡང་དམྱལ་བར་དེར་ཁྲིད་ན་ཟེར། ད་ནི་དེ་ནི་མི་ལུས་ཐོབ་པ་མ་ཟད་ལེགས་ཉེས་ཀྱི་བླང་དོར་དེ་དག་ལ་རྟོག་དཔྱོད་བྱེད་ཤེས། དབྱེ་འབྱེད་བྱེད་ཤེས། བླང་བྱ་གང་ཡིན། དོར་བྱ་གང་ཡིན། དགེ་མཚན་གང་ཡིན། དེ་ནི་ད་ལྟ་དེ་སྐྱོན་ཆ་གང་ཡིན། དེ་ཚོ་རྟོག་དཔྱོད་བྱེད་ཤེས་མཁན་གྱི་དེ་ནི་ཅུང་ཟད་ཤེས་པ་དང་ལྡན་པ་ཞིག་ཏུ་ལ་ཡ་དེ་ནི་སྐྱེ་བ་བླངས་ཡོད་རེད། བདག་ཉིད་ཤེས་དང་ལྡན་བཞིན་དུ། ཟེར། ཤེས་དང་ལྡན་བཞིན་དུ། ད་དུང་མུ་མཐུད་ནས་ཕྱིར་ཡང་དམྱལ་བར་དེར་ཁྲིད་ན་ཟེར། མུ་མཐུད་ནས་ཕྱིར་ཡང་རང་ཉིད་ཀྱིས་རང་ཉིད་དམྱལ་བར་ཁྲིད་ནས་ས་ལ་བྱེད་དགོས་ཡག་གི་དེ་ནས་དགེ་བའི་ལས་དེ་མ་འགྲུབ་པ་བྱས། བྱེད་མི་དགོས་ཡག་གི་དེ་ནས་ད་ལྟ་དེ་མི་དགེ་བའི་ལས་དེ་གས་དེ་མང་པོ་ཅིག་བསགས། ད་དེར་བྱས་ན་རང་གིས་རང་དམྱལ་བར་ཁྲིད་པ་རེད། དེ་ནས་བཀའ་གདམས་བློ་སྦྱོང་ནང་གི་ཁྲིད་ཀྱི་ནང་གསུངས་པ་ནང་བཞིན་བྱས། དགེ་རྒྱུའི་ལས་ཐམས་ཅད་སྡིག་ཏུ་སོང་གསུངས། སྡིག་རྒྱུའི་ལས་ཐམས་ཅད་ནི་སྡུག་བསྔལ་དུ་སོང་གསུང་མཁན་འདུག་གསུངས་འགྲོ། བྱས་ས་ལ་ད་ལྟ་དེ་དེ་ནས་དགོས་ཡག་གོ་ལ་བྱས་ན་ད་བདེ་བ་ཕུན་སུམ་ཚོགས་པ་ཐོབ་པར་བྱེད་པའི་རྒྱུ་དགེ་བ་ཅིག་སྒྲུབ་དགོས་ཀྱི་ཡོད་རེད་དེ། བདེ་བ་འདོད་ཀྱི་ཡོད་རེད་དེ། དེ་ཡི་གི་དེ་ནས་ད་ལྟ་དབང་མེད་འདྲ་པོ་ཅིག་གིས་དེ་ནས་བདེ་བའི་རྒྱུ་དགེ་བ་མ་སྒྲུབ་པ་བྱས། མི་དགེ་བའི་ལས་ངན་ཤ་སྟག་བསགས་ནས་ས་ལ་ཕྱིར་ཡང་དམྱལ་བར་ཁྲིད་སོང་ན། ད་སྔགས་ཀྱིས་རྨོངས་པར་བྱས་པ་བཞིན་དུ་རིག་སྔགས་ཀྱིས་དེ་ནས་རང་ཉིད་དེ་ནས་རྨོངས་ཤིང་བརྒྱལ་བར་བྱས་ནས་བསམ་རྒྱུ་དྲན་རྒྱུ་མེད་པར་བྱས་པ་བཞིན་དུ་ལ། གསང་སྔགས་དང་རིག་སྔགས་ཀྱི་མཐུས། དེ་ནས་གང་ཟག་ཁ་ཅིག་རྨོངས་ཤིང་བརྒྱལ་བར་བྱས་ནས་དེ་ནས་བསམ་དྲན་མེད་པར་བྱས་པ་བཞིན་དུ། རང་ཉིད་ཀྱང་རང་གིས་རང་བླང་དོར་གྱི་གནས་དཔྱོད་ཤེས་དང་ལྡན་པ་ཅིག་ཡིན་བཞིན་དུ། བློ་དང་ལྡན་པ་ཅིག་ཡིན་བཞིན་དུ་ལ་ཡ་དེ་ནི་སྡིག་པའི་ལས་བསགས་ནས་ཕྱིར་ཡང་དམྱལ་བར་ཁྲིད་སོང་ན། ད་དེ་ལ་སེམས་མེད་པ་དང་གཅིག་པ་རེད། བདག་ལ་འདིར་སེམས་མེད་པར་ཟད། ཟེར། ད་དེ་སྤྱིར་བཏང་གི་སྐྱོན་བརྗོད་དུ་མ་སོང་ན་ཆེན་པོ་ཅིག་བྱས་པ་རེད། དོན་དངོས་ཐོག་སེམས་ཅན་ཅིག་ཡིན་ནས་བཟུང་སྟེ་སེམས་མེད་པ་ད་གང་ཡོང་བ་རེད། དེ་ནས་སེམས་ཡོད་རེད་དེ། ཡིན་ནས་སེམས་ཡོད་ལ་ཡུལ་ལུགས་པའི་སེམས་ཡོད་པ་ནང་བཞིན་ཅིག་དེ་ནས་བྱེད་དགོས་རེད། སེམས་ཡོད་པ་ནང་བཞིན་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ནས་སེམས་ཡོད་པ་མ་ཟད་དེ་ནས་དགེ་སྐྱོན་ཧ་གོ་མཁན་ཅིག་རེད་ད། དགེ་སྐྱོན་ཧ་གོ་མཁན་ཅིག་བླང་དོར་ཧ་གོ་མཁན་ཅིག་དེ་ནས་ད་ལྟ་དེ་གནས་སྐབས་དང་མཐར་ཐུག་གི་ཕན་བདེའི་རྒྱུ་གང་ཡིན་མིན་ཧ་གོ་མཁན་ཅིག་ཡིན་གྱི་ཡིན་གྱི་ལ། ད་དུང་མུ་མཐུད་སྡིག་པ་བསགས་ནས་དམྱལ་བ་ལ་ཁྲིད་སོང་ན་ད་སེམས་མེད་པ་ཅིག་དང་གཅིག་པ་རེད་གསུངས་རེད། རིག་སྔགས་ཀྱིས་རྨོངས་ཤིང་བརྒྱལ་བར་བྱས་པའི་སེམས་མེད་པ་ཅིག་དང་གཅིག་པ་རེད། བདག་ལ་དེར་སེམས་མེད་དུ་ཟད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། དེ་ལྟ་བུའི་དེ་ནས། ད་ལྟ་དམྱལ་བའི་གནས་སུ་རང་གིས་རང་ཁྲིད་པར་བྱེད་པའི་གི་ལས་ངན་གྱི་སྡིག་པ་རྐྱང་རྐྱང་གསོག་མཁན་དེ་རྒྱུ་ཅི་ཞིག་གིས་རྨོངས་པ་ཡིན་པ་དེ་བདག་རང་གིས་ཀྱང་གསལ་པོ་ཤེས་མ་སོང་ཟེར་བ། ཅིས་རྨོངས་བདག་གིས་ཀྱང་མ་ཤེས་ཏེ། དེ་ལ་བརྟགས་ཤིང་ལེགས་པར་དཔྱད་ན། བདག་གི་ཁོང་ན་ཅི་ཞིག་ཡོད་བརྟགས་ན། དེ་ནས་དེ་ནི་ཉོན་མོངས་པ་ལས་གཞན་དུ་གྱུར་པ་ཅི་ཡང་མེད་ཟེར། ད་རྨོངས་པར་བྱེད་མཁན། རང་དབང་མེད་པར་དམྱལ་བའི་གནས་སུ་ཁྲིད་པར་བྱེད་མཁན་གྱི་རྐྱེན་བྱ། རྐྱེན་རྩ་གཙོ་བོ་དེ་ཉོན་མོངས་པ་དེ་དེ་ནས་ཡིན་པ་དེ་ར་སྤྲོད་བྱས་ཡོང་བ་རེད། ཅི་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། འོ་དེ་རེད། ད་དེ་བྱེད་དུས་ད་ནི་དེ་གིས་གང་གསུངས་པ་ཟེར་ན། ད་རྟེན་དལ་འབྱོར་གྱི་མི་ལུས་ལ་བསམ་ནས་དེ་ནས་བག་ཡོད་པར་བྱ་བ་ཟེར་དུས་ད་ནི་གཅིག་ནས་ད་གཅིག་གི་ག་ཚོད་རེད། སྐབས་དོན་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་གང་ཟག་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་བཅས་པའི་ཚུལ་ཁྲིམས་གསུམ་པོ་དེ་དག་ཚུལ་བཞིན་དུ་བསྲུང་དགོས་རེད་ཅེས་བསྟན་གྱི་ཡོད་རེད། ད་ཚུལ་ཁྲིམས་གསུམ་པོ་དེ་དེ་ནས་བསྲུང་སྟངས་དེ་ཡང་གཙོ་བོ་བསམ་བློ་གཏོང་ས་དེ་རྟེན་དལ་འབྱོར་གྱི་མི་ལུས་ལ་བསམ་ནས་དེ་ནས་ད་ལྟ་དེ་བསྲུང་དགོས་རེད། དེ་དོན་དག་གཉིས་པ་དེ་བཤད་ཀྱི་ཡོད་རེད། བག་ཡོད་དེ་ལ་ཡང་དོན་དག་གཙོ་བོ་གསུམ་རེད་པ། བག་ཡོད་ཀྱི་ལེའུ་དེ་གི་ནང་དོན་དོན་དག་གཙོ་བོ་གསུམ་རེད། གཅིག་ཡིན་ན། བྱང་ཆུབ་སེམས་དཔའི་གི་དེ་ནས་བསླབ་པ་ལ་བསམ་སྟེ་བསྒྲུབ་བྱ་བསླབ་པ་ལ་བསམ་སྟེ་བག་ཡོད་པར་བྱ་བ། གཉིས་ཡིན་ན་རྟེན་དལ་འབྱོར་གྱི་མི་ལུས་ལ་བསམ་ནས་བག་ཡོད་པར་བྱ་བ། གསུམ་པ་དེ་སྤང་བྱ་ཉོན་མོངས་ལ་བསམ་སྟེ་བག་ཡོད་པར་བྱ་བ་ཟེར། འོ་དེ་དོན་དག་གཙོ་བོ་གསུམ་རེད། དེ་ནས་དེའི་ནང་ནས་གཉིས་པ་དེ་ད་དེ་ནས་བསྟན་ཚར་གྱི་ཡོད་རེད། ག་རེ་ཟེར་ན་ད་ལྟ་དེ་དལ་འབྱོར་གྱི་མི་ལུས་དེ་རྙེད་ཁག་པོ་རེད། རྒྱུ་ཕུན་སུམ་ཚོགས་པ་ཚུལ་ཁྲིམས་རྣམ་པར་དག་པ་ལ་སོགས་པ་བསྲུངས་པ་ལ་བརྟེན་ནས་ཅིག་ཐོབ་དགོས་རྒྱུ་ཅན་ཅིག་རེད། གཅིག་དེ་རེད། གཉིས། དེ་ནས་ད་ལྟ་དེ་ནས་སྤྱོད་འཇུག་གི་ཕན་ཡོན་གྱི་ལེའུ་སྐབས་སུ་ལ་ཡང་གསུངས་པ་ནང་བཞིན་བྱས་ས་ལ། དེ་ནས། ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་། གསུངས་པ་ནང་བཞིན་གྱི། དེ་ནས་ད་ལྟ། ཁམས་གསུམ་འཁོར་བའི་གནས་སུ་ལས་དང་ཉོན་མོངས་པའི་དབང་མེད་དུ་འཁོར་མཁན་གྱི་སེམས་ཅན་ཅིག་ལ་ཆ་བཞག་ན། དེ་ནས། དེ་གི་སེམས་ནང་ལ་ཡང་བསོད་ནམས་དགེ་བའི་གི་བསམ་པ་དེ་ཤིན་ཏུ་ནས་ཀྱང་དཀོན་པོ་ཅིག་ཆགས་པ་རེད། ཤིན་ཏུ་ནས་ཀྱང་དཀོན་པོ་རེད། དེ་ནས་དཀོན་པོ་ཡིན་དུས་ད་ནི་སེམས་ཅན་ལ་ཡང་དེ་ནས་བདག་ཏུ་འཛིན་པ། དེ་ཡི་གི་རྐྱེན་གྱིས། དེ་ནས་བདག་ཏུ་འཛིན་པ་དེ་ཡི་རྐྱེན་གྱིས། དེ་ནས་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལ་སོགས་པ་ཉོན་མོངས་པ་ཤིན་ཏུ་རགས་པ་ཅིག་གནས་བསྡད་ཡོད་རེད། ཉོན་མོངས་པས་ཀུན་ནས་བསླངས་པའི་གི་དེ་ནས་ལས་དེ་ནི་ཕལ་ཆེ་བ་ཟེར་ན། ད་སྤྱིར་བཏང་གི་ཉོན་མོངས་ཀྱིས་ཀུན་ནས་བསླངས་ན་དེ་ནས་ད་ལྟ་དེ་མི་དགེ་བའི་ལས་འགྲོ་རེད་པ། ད་ཁྱབ་པ་ད་རྦད་དེ་འགྲོ་གི་ཡོད་ནའི་མིན་ནའི་སྤྱིར་བཏང་གི་ད་ལྟ་དེ་ཉོན་མོངས་པས་ཀྱི་ཀུན་ནས་བསླངས་པའི་ལས་ཕལ་ཆེ་བ་དེ་དེ་ནས་ད་ལྟ་མི་དགེ་བའི་ལས་ལ་འགྲོ་གི་ཡོད་རེད། དེ་ནས་དེ་འདྲའི་ཞིག་གི་ནང་ནས་དེ་ནས་མཐོ་རིས་ཀྱི་མི་ལུས་ཐོབ་པའི་རྒྱུ་བསོད་ནམས་དགེ་བ་ཅིག་གསོག་ཐུབ་རྒྱུ་དེ་ནི་ཉིན་མོའི་སྐར་མ་ལྟ་བུ་ཅིག་ཧ་ཅང་གི་དཀོན་པོ་ཅིག་ཆགས་ཀྱི་ཡོད་རེད། རྒྱུ་དེ་ལ་བརྟེན་ནས་ཐོབ་པའི་དལ་འབྱོར་མི་ལུས་དེ་དཀོན་པོ་ཡིན་པའི་རྒྱུ་མཚན་འོ་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། ད་དེ་ཤིན་ཏུ་ཅིག་གི་རྙེད་དཀའ་བ། རྙེད་ལ་མ་ཐང་པ། དེ་ནས་ཤིན་ཏུ་ནས་ཀྱང་རྙེད་དཀའ་བའི་གི་དལ་འབྱོར་གྱི་མི་ལུས་དེ་བདག་ལ་རྙེད་ནས་བསྡད་ཡོད་དུས་ད་ནས། རྙེད་པའི་དལ་འབྱོར་དེ་ད་འཕྲོ་བརླག་ལ་མ་ཤོར་བ། དེ་ནས་བྱང་ཆུབ་སེམས་དཔའི་བསླབ་པ་ལ་ཚུལ་བཞིན་དུ་བསླབས་ནས་དགེ་བ་རྒྱ་ཆེན་པོ་སྒྲུབ་པ་ལ་འབད་བརྩོན་བྱེད་དགོས་རེད་གསུངས། འོ་དེ་བསྟན་དགོས་རེད། དེའི་ནང་ནས་ད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དང་བཅས་ཏེ་ཚུལ་ཁྲིམས་གསུམ་པོ་དེ་ཚུལ་བཞིན་དུ་བསྲུང་བ་ལ་དེ་ནས་བསླབ་པར་བྱ་དགོས་རེད། འོ་དེ་བསྟན་དགོས་རེད། ད། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད། ངའི་ཁོག་པའི་ནང་ན་གང་ཡོད་པ་ཡིན་ན། བསམ་ནས་ལེགས་པར་བརྟགས་ན། དེ་ནི་རང་གིས་རང་རྨོངས་པར་བྱེད་པའི་རྒྱུ་གཞན་དག་ནི་མེད། གཙོ་བོ་དེ་ཉོན་མོངས་པ་ཁོ་ན་རེད་འདུག་བསམ་པའི་དེ་ནི་བརྟག་དཔྱད་དང་མ་སོང་ནས་བྱས་པ་རེད། འོ་དེ་བྱས། ད་དེ་ནས་སྤང་བྱ་ཉོན་མོངས་ལ་བསམས་ཏེ་བག་ཡོད་བྱ་དགོས་པ་ཟེར་ཡ་དེ་རིམ་པ་བཞིན་དུ་བལྟས་ན། ད་ཉོན་མོངས་པ་ཟེར་མཁན་དེ་དེ་ནི་འདི་དང་ཕྱི་མ། གནས་སྐབས་དང་མཐར་ཐུག་ལ་ཡང་གནོད་པ་ཤུགས་ཆེན་པོ་བྱེད་མཁན། ག་དུས་ཡིན་ནའི་གནོད་པ་རྐྱང་རྐྱང་བྱེད་དགོས་པ་མ་གཏོགས་དེས་ཕན་ཐོགས་པའི་གོ་སྐབས་རྩ་ནས་མེད་པ། དེ་འདྲས་ཞིག་ཡིན་ཙང་ཉོན་མོངས་པ་དེ་སྤང་བྱ་རེད། དེ་ཡིན་ཙང་དེ་ནི་ད་ལྟ་དེ་སྤང་བྱ་ཉོན་མོངས་པ་དེ་ལ་བསམ་ནས་ཐེག་པ་ཆེན་པོའི་བསླབ་པ་ལ་བག་ཡོད་བྱེད་དགོས་རེད་གསུངས། འོ་དེ་བསྟན་གྱི་ཡོད་རེད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་དག་གིས་བདག་བྲན་བཞིན་བྱས། བྲན་བཞིན་བྱས། ད་དེ་གི་དེ་ནས་ཉོན་མོངས་པའི་ཉེས་དམིགས་དེ་ཚོ་བསམ་ཡོང་བར། ཉོན་མོངས་པའི་ཉེས་དམིགས་དང་ཉོན་མོངས་པའི་སྐྱོན་ཆ་དེ་ཚོ་བསམ་བློ་བཏང་། ཉོན་མོངས་པ་ཟེར་མཁན་དེ་ལ་སྐྱོན་ཆ་ག་ཚོད་ཡོད། ཉོན་མོངས་པ་ཟེར་མཁན་དེ་ལ་ཉེས་དམིགས་ག་འདྲས་ཅིག་ཡོད། དེ་ནས་འདི་ཤེས་སོང་ན་དེ་ནས་ད་ལྟ་ཉོན་མོངས་པ་དེ་ཡག་པོ་མིན་པ་འདྲ་བསམ། ཉོན་མོངས་པ་ཟེར་མཁན་དེ་གིས་དེ་ནས་ད་གནོད་ཆེན་པོ་སྐྱེལ་མཁན་གྱི་ད་འཇིག་རྟེན་གྱི་དགྲ་བོ་སྡུག་ཤོས་ཅིག་ལས་ད་དུང་ཉོན་མོངས་པ་དེ་སྡུག་པ་ཡོད་པ་འདྲ་བསམ། འོ་དེ་འདྲས་ཀྱི་སེམས་ནང་ལ་ཡང་བག་ཆགས་ཅིག་འཇོག་སོང་ན། བཞག་ཐུབ་སོང་ན། དེ་ནས་ཉོན་མོངས་པ་ལ་ག་དུས་ཡིན་ནའི་དོགས་ཟོན་དུ་མ་སོང་ན་དེ་ནས་བྱེད་ཐུབ་མཁན་ཅིག་ད་དེ་ཆགས་ཡོང་གི་ཡོད་རེད་གསུངས། ཉོན་མོངས་པའི་སྐྱོན་རྩ་ནས་ཧ་མ་གོ། ཉོན་མོངས་པ་དེ་མཚམས་མཚམས་ལ་ཡག་པོ་འདུག་བསམ་བསམ་སོང་། ད་ལྟ་དེ་དེ་འདྲས་ཀྱི་ག་རེ་ཉོན་མོངས་པ་དང་ལྷན་ཅིག་གནས་ནས་ད་དེ་ལྟར། དོན་དངོས་ཐོག་གནོད་རྐྱང་རྐྱང་སྐྱེལ་གྱི་ཡོད་རེད་དེ། དེ་ནི་ད་ལྟ་སོ་སོའི་བསམ་བློ་དེ་ཚུལ་བཞིན་མ་ཡིན་པ་ཡིད་ལ་བྱས་ནས་ཕན་གྱི་ཡོད་པའི་སྣང་བ་ཤར་སོང་ན། དེ་ནི་ཉོན་མོངས་པ་དེ་སྤོང་ཐུབ་ཡའི་རྒྱུན་ཡོད་མ་རེད། བྱས་ཙང་ཉོན་མོངས་པ་སྤང་བྱར་བརྟག་པའི་སྐབས་སུ་ལ་ཡ་དེ་ནི་དེ་ཡི་ཉེས་དམིགས་བསམ་ནས་དེ་ནི་ད་ལྟ་སྐྱོན་ཆ་མང་པོ་ཞིག་བསམ་ནས་དེ་ཉོན་མོངས་པ་སྤོང་ཐབས་བྱེད་དགོས་ཡོད་རེད་གསུངས་པ་རེད། ཞེ་སྡང་སྲེད་སོགས་དགྲ་རྣམས་ནི། ཟེར་དུས། ཞེ་སྡང་ཟེར་ན་ད་ཁོང་ཁྲོ་བྱས། སྲེད་པ་ཟེར་ན་ད་ལྟ་དེ་འདོད་ཆགས་བྱས། དེ་ནས་ད་ལྟ་སོགས་ཀྱི་སྒྲས་བསྡུས་པ་གཏི་མུག་བྱས། ད་ཉོན་མོངས་པ་ཞེ་སྡང་འདོད་ཆགས་གཏི་མུག་གསུམ་གྱི་གཙོ་བོ་བྱས་པའི་རྩ་བ་དང་ཉེ་བའི་ཉོན་མོངས་པ་དེ་དག་ནི། རང་ལ་གནས་སྐབས་དང་མཐར་ཐུག་ཚེ་འདི་དང་ཕྱི་མ་ཀུན་ཏུ་ལ་ཡ་དེ་ནས་གནོད་སྐྱེལ་མཁན་གྱི་དགྲ་བོ་རེད་བསྡད་ཡོད་རེད། དེ་སྔ་ཕན་ཆད་ཁམས་གསུམ་འཁོར་བའི་གནས་སུ་འཁྱམས། དེ་སྔ་ཕན་ཆད་ཀྱི་སྡུག་བསྔལ་གྱི་གནས་སུ་འཁྱམས་རུ་བཅུག་མཁན་དེ་ཉོན་མོངས་པ་དེ་རེད། ད་ད་ཅི་གོང་དུ་ལ་ཡ་གསུང་ཡ་དེ་རེད། དེ་ནས། ཅིས་རྨོངས་བདག་ཀྱང་མ་ཤེས་ཏེ། བདག་གི་ཁོང་ན་ཅི་ཞིག་ཡོད་བརྟག་དུས་ད་ནི་ཉོན་མོངས་པ་དེ་གི་སྐྱོན་ཆ་རེད་འདུག་བསམ། འོ་དེ་ཤེས་དགོས་རེད། བྱས་ཙང་དེ་ནས་སྲིད་པ་ཁམས་གསུམ་འཁོར་བའི་གི་གནས་ཐམས་ཅད་ལ་ཡང་བསམ་བློ་ཅིག་བཏང་སོང་ན་སྡུག་བསྔལ་ཐམས་ཅད་ཀྱི་ནང་ནས་ཆེ་ཤོས་དེ་དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་རེད། དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེ་ལས་ཆེ་བ་ཞིག་ཁམས་གསུམ་འཁོར་བའི་གནས་ལ་ཡོད་མི་སྲིད་པ་རེད། མནར་མེད་ཀྱི་གནས་དེར་ཁྲིད་པར་བྱེད་མཁན་གྱི་རྒྱུ་གཙོ་བོ་དེ་ད་ལྟ་དེ་སྡིག་པའི་ལས་ངན་གྱི་དེ་གིས་ཁྲིད་འགྲོ་གི་ཡོད་རེད། སྡིག་པའི་ལས་ངན་དེ་ཀུན་སློང་ག་འདྲ་ཞིག་གིས་བསགས་པ་རེད་ཟེར་ན། དེ་ནི་ཞེ་སྡང་དང་འདོད་ཆགས་དང་གཏི་མུག་དང་བཅས་པ་ཉོན་མོངས་པ་གསུམ་པོ་དེ་གིས་གཙོ་བོ་བྱས་པའི་དེ་ནི་ང་རྒྱལ་ཕྲག་དོག་ལ་སོགས་པ་དེ་དག་གིས་དེ་ནི་ལས་ངན་གྱི་སྡིག་པ་དེ་བསགས། འོ་དེའི་རྐྱེན་གྱིས་དེ་ནི་དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེར་ལྷུང་ཡོང་གི་ཡོད་རེད། ད་སྡུག་བསྔལ་ཆེ་ཤོས་ཀྱི་ནང་ནས་ཆེ་ཤོས་ཅིག་དེ་ནི་མྱོང་བར་བྱེད་མཁན་ཅིག་ཡིན་པ་ཡིན་ན་ད་དེ་དགྲ་སྡུག་ཤོས་ཅིག་རེད། ད་དགྲ་སྡུག་ཤོས་ཅིག་འཇིག་རྟེན་གྱི་གནོད་བྱེད་ཀྱི་དགྲ་བོ་ཟེར་མཁན་དེ་ལས་གནོད་པ་ཆེ་ཆུང་སྣ་མིན་སྣ་ཚོགས། ཁ་ཤས་ཀྱིས་ཅིག་གི་རྒྱུ་ནོར་ཡོད་ཚད་འཕྲོག་བཅོམ་བྱས། ཁ་ཤས་ཀྱིས་དབང་ཡོད་བཤད་ནས་མི་ཚེ་བཙོན་ཁང་ལ་བཅུག་ནས་ཁ་ཤས་ཀྱིས་ཉི་མ་རྟག་པར་དམའ་འབེབས་བཏང་། དེ་འདྲའི་གི་དགྲ་དེ་ལ་གནོད་པ་ཆེ་ཆུང་སྣ་མིན་སྣ་ཚོགས་ཡོད་རེད། གནོད་པ་ཆེ་ཤོས་བྱེད་མཁན་དེ་དགྲ་སྡུག་ཤོས་སྐོར་བརྩི་དགོས་རེད་པ། རང་ལ་གནོད་པ་ཆེ་ཤོས་བྱེད་མཁན་དེ་དགྲ་སྡུག་ཤོས་ལ་བརྩི་དགོས་རེད་པ། འདི་ནི་དགྲ་ཚབས་ཆེ་ཤོས། སྡུག་ཤོས། འོ་དེ་འདྲ་ཅིག་ལ་བརྩི་དགོས་རེད་པ། དཔེ་དེ་བཞིན་དུ་ལ་དེ་རེད། ད་ལྟ་དེ། ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་གི་ནུས་ཀ་ལ་མི་ཡུལ་དུ་བཀྱག་ནས་བཞག་ལྷ་ཡུལ་དུ་བཀྱག་ནས་བཞག་ནས་ས་ལ་བདེ་སྡུག་འདྲེས་མའི་བཟོ་འདྲ་ཅིག་ལ་ནུས་བཀྱག་ནས་བཞག་ཡ་དེ་གཅིག་པོ་མིན་པ། སྲིད་པ་ཁམས་གསུམ་འཁོར་བའི་གནས་ན་སྡུག་བསྔལ་ཐམས་ཅད་ཀྱི་ནང་ནས་ཚབས་ཆེ་ཤོས་དེ་དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེར་ཁྲིད་མཁན་དེ་ཉོན་མོངས་པ་ཡིན་པ། ད་ཉོན་མོངས་པ་ཡིན། དེ་འདྲ་སོང་ཙང་དེ་ནས་ད་ལྟ་དེ་ཉོན་མོངས་པ་དེ་དགྲ་བོ་ཐམས་ཅད་ཀྱི་ནང་ནས་སྡུག་ཤོས། ད་བ་མ་ན་རིམ་པས་བསྟན་ཡོང་བ་རེད། འཇིག་རྟེན་གྱི་ལྷ་དང་ལྷ་མ་ཡིན་ལ་སོགས་པའི་གི་སྐྱེ་འགྲོ་ཐམས་ཅད་དགྲ་ལ་ལངས་ནས་བདག་ལ་གནོད་པ་བྱས་པའི་དབང་དུ་བཏང་ཡིན་པ་ཡིན་ནའི་དམྱལ་བ་མནར་མེད་ཀྱི་གནས་ལ་ཁྲིད་ཐུབ་ཡས་ཁྱོན་ནས་ཡོད་མ་རེད། བྱས་ཙང་ཉོན་མོངས་པ་འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་དགྲ་བོ་ཐམས་ཅད་ཀྱི་ནང་ནས་སྡུག་ཤོས་དེ་ལ་བརྩི་དགོས་རེད། བརྩི་དགོས་རེད་ཟེར་ནས་ད་བརྩི་དགོས་ཡ་དེ་དོན་གྱི་གྲུབ་རིགས་པས་གྲུབ་པ་རེད། ད་རིགས་པས་གྲུབ་པ་རེད། ད་ཅི་དཔེ་བཤད་པ་ནང་བཞིན་གྱི་དེ་ནས། དགྲ་བོ་ཁ་ཤས་ཀྱིས་རང་གི་རྒྱུ་ནོར་ཐམས་ཅད་འཕྲོག་བཅོམ་བྱས། དགྲ་བོ་ཁ་ཤས་ཀྱིས་རང་ཉིད་བཙོན་ཁང་ནང་བཟུང་ནས་མི་ཚེ་བཙོན་དུ་བཅུག་དགྲ་བོ་ཁ་ཤས་ཀྱིས་དེས་མ་ཟད་རང་ཉིད་ཀྱི་སྲོག་བཅད་དེ་འདྲ་བྱེད་ཀྱི་ཡོད་རེད། ད་དེ་སྡུག་ཤོས་དེ་སུ་རེད་ཟེར་ན་སྲོག་གཅོད་མཁན་དེ། སྡུག་བསྔལ་ཚབས་ཆེ་ཤོས་མྱོང་དུ་བཅུག་མཁན་གྱི་དགྲ་བོ་དེ་དགྲ་སྡུག་ཤོས་ཤིག་བརྩི་དགོས་རེད་པ། འོ་དེ་གི་རིགས་པ་དེ་གི་དེ་ནི་ཉོན་མོངས་པ་ཟེར་མཁན་དེ་གི་ད་ཁམས་གསུམ་འཁོར་བའི་སྡུག་བསྔལ་ཆེ་ཤོས་དེ། སྤྱིར་བཏང་ནས་བྱས་ན་ཁམས་གསུམ་འཁོར་བའི་སྡུག་བསྔལ་མ་ལུས་པ་ཐམས་ཅད་ཉོན་མོངས་པ་ལས་བྱུང་རྒྱུ་ཤ་སྟག་རེད། དེའི་ནང་ནས་སྡུག་བསྔལ་ཆེ་ཤོས་ཐམས་ཅད་ཀྱང་དེ་ནི་ད་ལྟ་དེ་ཉོན་མོངས་པ་ལས་བྱུང་རྒྱུ་ཡིན་ཙང་། དེ་ནི་ད་ལྟ་བྱུང་བ་ཡིན་ཙང་ཉོན་མོངས་པ་དེ་དགྲ་བོ་ཐམས་ཅད་ཀྱི་ནང་ནས་ཐུ་ཤོས་དེ་ཡིན། ཞེ་སྡང་སྲེད་སོགས་དགྲ་རྣམས་ནི། རྐང་ལག་ལ་སོགས་ཡོད་མིན་ལ། དེ་ལྟ་བུའི་ཉོན་མོངས་པའི་དགྲ་བོ་དེ་རྣམས་ལ། དེ་ནས་ཐ་མལ་གྱི་དགྲ་བོ་ནང་བཞིན་གྱི་རྐང་པ་ནི་ཡོད་མ་རེད། ལག་པ་ནི་ཡོད་མ་རེད། མགོ་བོ་ནི་ཡོད་མ་རེད། ལག་པའི་ནང་ལ་ཡང་གནོད་སྐྱེལ་ཡག་གི་མཚོན་ཆ་ལ་སོགས་པ་དེ་འདྲ་ནི་ཡོད་མ་རེད་དེ། ཡོད་མ་རེད། དེ་ག་ནང་བཞིན་གྱི་དཔའ་མཛངས་མིན་ཡང་ཇི་ཞིག་ལྟར། དེ་ནས་ཧ་ཅང་གི་རྟུལ་ཕོད་ཅན་གྱི་དཔའ་བོ་ཡང་མ་རེད་ལ། དེ་ནས་མཁས་ཤིང་ཡིད་གཞུངས་པའི་མཛངས་པ་ལྟ་བུ་ཡང་མ་ཡིན། དཔའ་བོ་ཡང་མ་ཡིན་ལ་མཛངས་པ་ཡང་མ་ཡིན། མཛངས་པ་ཟེར་མཁན་དེ་མཁས་པ། བླང་དོར་གྱི་གནས་ལ་མཁས་པ་དེ་ལ་མཛངས་པ་ཟེར་གྱི་ཡོད་རེད། དེ་ནས་འོ་དེ་རེད། དེ་ནས་དེ་ལྟ་བུའི་དཔའ་བོ་དང་མཛངས་པ་མིན་ན་ཡང་། ཇི་ཞིག་ལྟར་དེ་དག་གིས་བདག་བྲན་དུ་བྱས། ཟེར་དུས་ད་ནི་ཇི་ལྟར་ཟེར། ཇི་ཞིག་ལྟར་ཟེར་ན་ཇི་ལྟར་དེ་དག་གིས་བདག་བྲན་དུ་བྱས་ཟེར། བསམ་བློ་བཏང་དུས་ད་ནི་ཐ་མལ་གྱི་དགྲ་བོ་ཅིག་ཡིན་པ་ཡིན་ན། དཔེར་ན། མི་གཞན་དག་ཅིག་གི་ཐ་མལ་གྱི་དགྲ་བོ་ཅིག་ཡིན་པ་ཡིན་ན་དེ་ལ་མགོ་བོ་ཡོད་རེད། རྐང་པ་ཡོད་རེད། ལག་པ་ཡོད་རེད། ལག་པའི་ནང་ལ་ཡང་མཚོན་ཆ་རལ་གྲི་ལ་སོགས་པ་དང་མདུང་ཐུང་ལ་སོགས་པ་དེ་ནས་མཚོན་ཆ་ཡོད་རེད། དེ་ནས་བློ་ཁོག་ཆེན་པོ་བློ་ཁོག་ཆེན་པོ་རྟུལ་ཕོད་ཅན་གྱི་དཔའ་བོ་ཡིན་པ་དང་དེ་ནས་ད་ལྟ་དེ་མཁས་ཤིང་ཡིད་གཞུངས་པའི་མཛངས་པ་ཡིན་པ་ལ་སོགས་པའི་དེ་འདྲའི་གི་རྣམ་དཔྱོད་དང་དཔའ་བློ་ཁོག་དང་མཚོན་ཆ་ལ་སོགས་པ་དང་རང་གི་ལུས་པོའི་སྟོབས་ཤུགས་ལ་སོགས་པ་མང་པོ་ཅིག་ལ་བརྟེན་ནས་དེ་ནས་མི་གཞན་དག་བྲན་དུ་བྱེད་ཀྱི་ཡོད་རེད། དེ་ནི་འདི་ཉོན་མོངས་པའི་དགྲ་བོ་དེ་གིས་རྐང་ལག་ལ་སོགས་པ་གང་ཡང་མེད། དཔའ་མཛངས་གང་ཡང་མེད་ན་ཡང་རྒྱུ་མཚན་ཇི་ཞིག་ལྟར་བདག་བྲན་གཡོག་ལྟ་བུ་ཞིག་བྱས་པ་ཡིན་ནམ་ཟེར། དེ་དག་གིས་བདག་བྲན་བཞིན་བྱས་ཏེ་དེ་ནས་བྲན་བཞིན་བྱས། དེ་ག་འདྲས་སེ་བྱས་པ་ཡིན་ནམ་བསམ། ད་བྲན་བཞིན་བཀོལ་བར་བྱས་སོ་ཟེར། ཁོ་ལ་ཅིག་གི་དཔའ་བློ་ཁོག་ལྡན་པའི་གི་དེ་ནས་དཔའ་བོ་ནི་མ་རེད། མཁས་ཤིང་ཡིད་གཞུངས་པའི་མཛངས་པ་ནི་མ་རེད། རྐང་ལག་དང་མཚོན་ཆ་ལ་སོགས་པ་ནི་གང་ཡང་མེད། དེ་འདྲས་མེད་པ་ཅིག་ཡིན་ན་ཡང་ཉོན་མོངས་པ་དེ་གིས་བདག་བྲན་གཡོག་བཞིན་དུ་བྱས། བཀོལ་བར་བྱས་སོ་ཟེར། འོ་དེ་གི་ཉོན་མོངས་པའི་སྐྱོན་ཆ་བསམ་དུས་འདུག་ཟེར། དེ་དག་གིས་བདག་བྲན་བཞིན་བྱས། འཇིག་རྟེན་གྱི་དགྲ་བོ་ཐམས་ཅད་ཀྱིས་བྲན་བཞིན་དུ་བྱས་དང་བྱེད། ཁོ་གང་ཡིན་ཟེར་ན་ཁོ་ལ་རྐང་པ་ཡོད་རེད། ལག་པ་ཡོད་རེད། མགོ་ཡོད་རེད། ཁ་ནས་སྐད་ཆ་བཤད། ལུས་ཀྱི་ཤུགས་དང་དཔའ་བློ་ཁོག་དང་དེ་ཚོ་ལ་བརྟེན་ནས་ཐབས་ཇུས་ལ་བརྟེན་ནས་བྲན་གཡོག་ཏུ་བཀོལ་ཐུབ་ཀྱི་ཡོད་རེད། ཞེ་སྡང་ལ་སོགས་པའི་ཉོན་མོངས་པ་དེ་དག་ལ་དེ་ལྟ་བུའི་ཐབས་ཇུས་གང་ཡང་མེད་ན་ཡང་ཁོས་རང་དབང་མེད་པར་བདག་བྲན་གཡོག་བཞིན་དུ་བྱས་སོ་ཟེར། འོ་དེ་བསྟན་དགོས། བདག་གི་སེམས་ལ་གནས་བཞིན་དུ། དགའ་མགུར་བདག་ལ་གནོད་བྱེད་པ། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། ད་འདི་གི་ག་རེ་ཟེར་ན། འཇམ་མགོན་བླ་མའི་རིགས་གཏེར་ནང་གསུངས་པ་ནང་བཞིན་ད་ལྟ་དེ། ཆོས་ཀྱི་གྲགས་པའི་གཞུང་གསུངས་ནས་བདག་ཉིད་ཆེན་པོའི་རིགས་པ་གོ། ནགས་ལ་གནས་པའི་སྤྲེའུ་དག་ལྗོན་པའི་ཤིང་ལ་མེ་ཚང་འཐོར་གསུངས་པ་ནང་བཞིན། ད་ལྟ་དེ་ཟེར་དེ་འཇིག་རྟེན་གྱི་གཏམ་དཔེ་ཁོ་ལ། སྡོད་ས་ཐོག་ཁར་བསྡད་ནས་མིག་ལས་མཐའ་ལ་ཤོད་ཟེར། འོ་དེ་ཟེར། དེ་བྱེད་མཁན་ཁོ་ཉོན་མོངས་པ་རེད། སྡོད་ས་ཁོ་རང་གི་སེམས་ནང་བསྡད། གནོད་ཁོ་རང་ལ་བཀྱག་ཡོང་གི་རེད། འོ་དེ། བདག་གི་སེམས་ལ་གནས་བཞིན་དུ། སྡོད་ས་རང་གི་སེམས་ཀྱི་ནང་ལ་གནས་བཞིན་དུ། དེ་ནས་དགའ་མགུར་བདག་ལ་གནོད་བྱེད་པ། དགའ་མགུར་ཟེར་ན། དེ་ནས་ངོ་ཚ་བ་དང་འཛེམ་ཟོན་ལ་སོགས་པ་རྩ་ནས་མེད་པ། འཛེམ་ཟོན་ཐོག་ཐོག་རྩ་ནས་མེད་པ། དེ་ནས་བདག་ལ་གནོད་བྱེད་པ། དགའ་མགུར་གནོད་བྱེད་པ། ད་དེ་ལ་ཁོང་ཁྲོ་དངོས་གནས་ཅིག་ཟ། དེ་ནས་ཟ་དགོས་ས་ཅིག་དང་རྒྱུ་མཚན་ཡོད་པའི་ཁོང་ཁྲོ་ཅིག་ཟ་རྒྱུ་ཡིན་ན། ད་དེ་ལ་ཟ་དགོས་རེད་ཟེར། རང་གི་སེམས་ནང་ལ་བསྡད། སྔ་ཕྱི་བར་གསུམ་དུ་རང་ཉིད་ལ་ཡ་གཅིག་གི་འཛེམ་ཟོན་རྩ་ནས་མེད་པར་གནོད་སྐྱེལ་མཁན་གྱི་ཉོན་མོངས་པ་དེ། དེ་ལ་དེ་ནི་ཁོང་ཁྲོ་བྱེད་རིགས་པ་རེད། དེ་ལའང་ཁོང་ཁྲོ་མི་བྱེད་ན། མི་ཁྲོ་ན། དེ་ལའང་མི་ཁྲོ་བཟོད་པ་ནི། གནས་མིན་བཟོད་པ་སྨད་པའི་གནས། ད་བཟོད་པ་སྒོམ་མི་དགོས་ས་ལ་བཟོད་པ་སྒོམ་པ་རེད། བཟོད་པའི་གནས་རྩ་ནས་མ་ཡིན་པ་ལ་དེ་ནས་བཟོད་པ་སྒོམ་པ་རེད། བྱས་ཙང་གནས་མིན་བཟོད་པ་སྨད་པའི་གནས། སྨད་པའི་གནས་གསུངས། འོ་བྱས་ཙང་ད་དེ་ལ་ཡང་ཅིག་ག་རེ་ཟེར་ན། ཁོང་ཁྲོ་དང་འཁོན་འཛིན་བྱེད་དགོས་རེད་གསུངས། ཁོང་ཁྲོ་དང་འཁོན་འཛིན་བྱེད་དགོས་རེད། གལ་ཏེ་ལྷ་དང་ལྷ་མིན་རྣམས། ཐམས་ཅད་བདག་ལ་དགྲར་ལངས་ཀྱང་། དེ་དག་གིས་ཀྱང་མནར་མེད་པའི། མེ་ནང་ཁྲིད་ཅིང་འཇུག་མི་ནུས། ཉོན་མོངས་སྟོབས་ཆེན་དགྲ་དེ་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ལུས་པ། དེར་བདག་སྐད་ཅིག་གཅིག་ལ་འདོར། ཟེར། ད་ད་ཅི་བཤད་པ་ནང་བཞིན་འདི་གི་ཚིགས་བཅད་གཉིས་པོ་དེ་གང་བསྟན་དགོས་པ་ཟེར་ན། འཇིག་རྟེན་གྱི་ཁམས་སུ་དགྲ་བོ་ཞིག་ལ་ཉོན་མོངས་པ་ལས་ཚབས་ཆེ་རྒྱུ་ནས་ཡོད་པ་མ་རེད་གསུངས། དགྲ་བོ་གཅིག་ལ་ཉོན་མོངས་པ་ལས་ཚབས་ཆེ་གི་དགྲ་བོ། ཉོན་མོངས་པ་ལས་ཐུ་བའི་གི་དགྲ་བོ་རྐང་གཅིག་ཡོད་པ་མ་རེད། དེའི་རྒྱུ་མཚན་དེ་གང་ཡིན་ཟེར་ན། དམྱལ་བ་མནར་མེད་ཀྱི་སྡུག་བསྔལ་དེའི་ནང་ལོགས་ལ་ཡང་ཉོན་མོངས་ཀྱིས་ཁྲིད་པ་མ་གཏོགས་གཞན་དག་དགྲ་བོ་སུ་གཅིག་གིས་ཀྱང་དེ་ལས་ད་ལྟ་དེ་དམྱལ་བ་མནར་མེད་ཀྱི་ནང་ལ་ཡང་ཁྲིད་ཐུབ་ཡ་ཡོད་མ་རེད། འོ་དེ་བསྟན་གྱི་ཡོད་རེད། གལ་ཏེ་འཇིག་རྟེན་གྱི་ལྷ་དང་ལྷ་མ་ཡིན་རྣམས་ཐམས་ཅད་བདག་རང་ལ་དགྲར་ལངས་ནས། དེ་ནས་ལྷ་དང་ལྷ་མ་ཡིན་གྱི་དམག་དཔུང་བྱེ་བ་མང་པོ་དེ་ནས་མདའ་གྲི་མདུང་གསུམ་ལ་སོགས་པའི་མཚོན་ཆ་ཁུར་ནས་ས་ལ་རང་གི་སྟེང་དུ་དགྲ་བོར་ཡོང་ན་ཡང་། དེ་ནས་དེ་དག་གི་སྡུག་ཤུལ་ལ་ཡང་རང་ཉིད་བཟུང་། བཀྱིགས། བསྡམས། དེ་ནས་ད་ལྟ་དེ་བཙོན་ཁང་ནང་ལ་བཅུག་བསད། གཏུབ། ད་དེ་འདྲས་ཅིག་བྱེད་ཐུབ་ན་མ་གཏོགས། དེ་ལས་གཞན་པའི་དམྱལ་བ་མནར་མེད་ཀྱི་གནས་སུ་ལྷ་དང་ལྷ་མ་ཡིན་དགྲར་ལངས་པ་དེ་དག་གིས་ཁྲིད་ཐུབ་ཡས་ཡོད་མ་རེད། དེ་དག་གིས་ཀྱང་མནར་མེད་པའི་མེ་ཡི་ནང་དུ་ཁྲིད་ཅིང་འཇུག་པར་མི་ནུས་སོ། མནར་མེད་ལ་མར་གཡུག་ཐུབ་ཡས་ཡོད་མ་རེད། ཉོན་མོངས་སྟོབས་ཅན་དགྲ་དེ་ནི། གང་དང་ཕྲད་ན་རི་རབ་ཀྱང་། ཐལ་བ་ཡང་ནི་མི་ནུས་པ། དེར་བདག་སྐད་ཅིག་གཅིག་ལ་འདོར། འདོད་ཆགས་ལ་སོགས་པ་ཉོན་མོངས་པ་ཤིན་ཏུ་སྟོབས་ཆེན་པོ་གི།